རིག་འཛིན་པདྨ་འབྱུང་། བདག་འདྲ་ལས་ངན་སྙིགས་མའི་སེམས་ཅན་རྣམས། བདེ་བ་འདོད་ཀྱང་སྡུག་བསྔལ་དོན་དུ་གཉེར། སྙིང་རུས་ཕྱིན་ཅི་ལོག་རྣམས་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་ཟངས་མདོག་དཔལ་རིར་དྲོངས། ཐུགས་རྗེ་ལྡན་པའི་རྒྱལ་བ་ཁྱེད་དམ་པའི། འབོད་དབང་བོར་ནས་རྔ་ཡབ་གླིང་དུ་གཤེགས། གདོང་དམར་བུ་ཕྲུག་འབྲེལ་བའི་ཚ་བོ་རྣམས། འདི་ཕྱིའི་རེ་ལྟོས་སྐྱབས་གནས་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་ཟངས་མདོག་དཔལ་རིར་དྲོངས། ཚེ་འཕྲོ་མི་གདའ་གཡང་ཁའི་རྒྱལ་པོ་འདྲ། དོ་ནུབ་ཙམ་ཡང་མི་འཆི་གདེང་ནི་མེད། རྟག་ཏུ་འདི་འདྲ་ཞེན་པ་བདུད་ཀྱིས་བསླུས། གཤིན་རྗེའི་ཕོ་ཉ་འབྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་ཟངས་མདོག་དཔལ་རིར་དྲོངས། འཁོར་བའི་སེམས་ཅན་སྡུག་བསྔལ་ལས་ལ་ཡེངས། དམ་ཆོས་རྒྱལ་ལོ་ནམ་ལངས་མཁའ་ལྟར་ཡལ། དོན་ཆུང་གཡེང་བའི་ཁོལ་པོར་མི་ཚེ་ཟད། དགྲ་ཆེན་འཆི་བ་འབྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་ཟངས་མདོག་དཔལ་རིར་དྲོངས། ཤེས་པའི་རང་བཞིན་སོ་སོའི་སྐྱེ་བོ་ཀུན། ཐོས་བསམ་སྒོམ་པའི་ན་ཚོད་ཆེས་ཆེར་རྒུད། ཕར་ཕྱིན་དྲུག་གི་དྲན་ཤེས་བརྗེད་རེ་ལོང་། འབྱུང་བ་ཐིམ་རིམ་འབྱུང་ན་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་ཟངས་མདོག་དཔལ་རིར་དྲོངས། དགེ་བཅུའི་ལམ་ལ་མོས་པས་ཞུགས་ན་ཡང་། རྣམ་པར་དཔྱད་ན་ཆོས་ཀྱི་ཟོལ་དང་འདྲེས། མི་དགེའི་རྣམ་སྨིན་མ་ཚོར་ཤུགས་ཀྱིས་འགོ། བར་དོར་དམྱལ་ཐག་གཅོད་དུས་སུ་ལ་རེ། ཐུགས་རྗེས་གཟིགས་ཤིག་རྔ་ཡབ་གླིང་པ་མཁྱེན། ད་ལྟ་ཉིད་དུ་ཟངས་མདོག་དཔལ་རིར་དྲོངས། ཀྱེ་མ་ནམ་ཞིག་ཚེ་ཡི་འཕེན་པ་ཟད། ལུས་ཀྱི་མདངས་ཤོར་དབུགས་ཀྱི་ངར་སྒྲ་ཟད། ལྟེག་བྱེད་རླུང་འདྲའི་ངར་སྐད་གྱེན་གྱིས་རོལ། ཉེ་འབྲེལ་གདུང་སེམས་འབྲེལ་ཐག་གཅོད་པའི་ཚེ། གནད་གཅོད་སྡུག་བསྔལ་དྲག་པོ་མི་འབྱུང་ཞིང་། མཁའ་འགྲོས་བསུ་བའི་སྣང་བ་ཤར་བར་ཤོག། ཀྱེ་ཧུད་ས་ཆུ་མེ་རླུང་ནམ་མཁའ་སྟེ། འབྱུང་ལྔའི་ཐིམ་རིམ་དུ་བ་སྨིག་རྒྱུ་དང་། མེ་ཁྱེར་མར་མེའི་སྣང་བ་གསལ་བའི་རྗེས། ཕྲ་བའི་ཐིམ་རིམ་སྣང་མཆེད་ཐོབ་གསུམ་སྟེ། འདི་ལྟར་རྣམ་ཤེས་སྣང་བ་ལ་ཐིམ་པས། སྤྲིན་མེད་མཁའ་ལ་ཉི་ཟླ་གཟི་འཛིན་ལྟར། དམར་ལམ་འཆར་ཞིང་དམར་ཆ་སྙིང་གར་འདུ། དེ་རྗེས་སྣང་བ་མཆེད་པ་ལ་ཐིམ་པས། སྐར་ཁུང་ནང་དུ་ཟླ་ཟེར་ཤར་བ་ལྟར། དཀར་ལམ་འཆར་ཞིང་དཀར་ཆ་ཐུར་དུ་འབབ། དེ་ནས་མཆེད་པ་ཉེར་ཐོབ་ལ་ཐིམ་པས། སྤྲིན་མེད་ནམ་མཁའ་དྲོན་མོ་འཁྲིགས་པ་ལྟར། ནག་ལམ་ཤར་ནས་ཀུན་གཞིའི་ངང་དུ་བརྒྱལ། སླར་ཡང་སྲོག་འཛིན་རླུང་བཅས་གྱེས་པ་ཡིས། ཅུང་ཟད་བརྒྱལ་སངས་གདོད་མའི་ཡེ་གདངས་ཤར། གསལ་ལ་མ་འགགས་དོན་གྱི་ནམ་མཁའ་བཞིན། སྟོང་གསལ་སྒྲིབ་གཡོགས་བྲལ་བའི་ངང་ལ་གནས། དེ་ཚེ་ད་ལྟའི་ཀ་དག་བློ་བྲལ་དབྱིངས། ཐ་མལ་ཤེས་པ་ཟང་ཀ་གཞལ་ཡས་ལ། ངེས་པ་རྙེད་དེ་མཉམ་པར་བཞག་པའི་མཐུས། གདོད་མའི་གཞི་དབྱིངས་ནང་གསལ་གསང་བའི་སྦུག། ཁྱད་ཆོས་དྲུག་ལྡན་ཀུན་བཟང་དགོངས་པའི་ཀློང་། སྐད་ཅིག་ཉིད་ལ་བཙན་ས་ཟིན་པར་ཤོག། གལ་ཏེ་བར་དོ་དང་པོ་མ་གྲོལ་ན། ཡང་ན་ལྷུན་གྲུབ་འོད་གསལ་ལ་ཐིམ་ནས། འབྲས་བུ་ཟེར་དང་ཚོམ་བུའི་དཀྱིལ་འཁོར་སོགས། ཐིམ་ལུགས་བརྒྱད་ཀྱི་སྣང་བ་འཆར་བའི་ཚེ། ཆོས་ཉིད་བར་དོར་རང་སྣང་ངོ་ཤེས་ནས། མ་པང་བུ་འཇུག་ལྟ་བུར་གྲོལ་བར་ཤོག། དེ་ཚེ་སྒྲ་ཡིས་འཇིགས་ཏེ་ཟེར་གྱིས། སྐུ་ཡི་སྣང་བས་སྐྲག་སྟེ་མ་གྲོལ་ན། ཆོས་ཉིད་བདེན་པ་བླ་མའི་བྱིན་རླབས་ཀྱིས། འཁྲུལ་པ་རྨི་ལམ་ཟད་པའི་ཆ་ཙམ་ལས། རང་བཞིན་སྤྲུལ་སྐུའི་ཞིང་ཁམས་པདྨའི། རྫུས་ཏེ་སྐྱེས་ནས་དབུགས་དབྱུང་གྲོལ་བར་ཤོག། རིམ་དགུའི་ཐེག་པ་ཀུན་ལས་འདས་པའི་དོན། འོད་གསལ་རྫོགས་ཆེན་ལམ་ལ་ཞུགས་དེའི་མཐུས། རྣམ་ཤེས་གདོད་མའི་ལྷུམས་སུ་ཞུགས་པའི་ཚེ། གང་གིས་འགྲོལ་ཚུལ་འབྲས་བུའི་ས་ཡུལ་དང་། རིགས་ལྔའི་གདུང་དང་ཞི་ཁྲོའི་སྣང་བརྙན་སོགས། ཀུན་གྱི་མཐུན་སྣང་གྲུབ་ཏུ་མངོན་པར་ཤོག། རིག་འཛིན་བདག་གི་ལྷག་བསམ་རྣམ་དག་དང་། ཆོས་ཉིད་རང་བཞིན་ཅི་ཡང་མ་ཡིན་པའི། བདེན་པའི་མཐུ་ཡིས་ཁམས་གསུམ་ཡིད་ཅན་དང་། ཁྱད་པར་འབྲེལ་བས་འདུས་པའི་སེམས་ཅན་ཀུན། སྐུ་བཞིའི་ཞིང་ཁམས་རྨད་བྱུང་ཉམས་དགའ་བར། ཚོམ་བུ་གཅིག་ཏུ་ཆམ་གྱིས་འགྲོ་བར།